དེ་ད་ལྟ་ད་རྒྱལ་རབས་སྐོར་ནས་མང་པོ་ཞུས་ཡོད་རེད། དེ་ནས་དེ་ཙམ་ཞིག་གཙོ་བོ་དངོས་སུ་ཉམས་སུ་ལེན་དུས་དེ་ནི་རང་གི་ཁམས་དང་བསྟུན་ནས་དེ་ནི་རང་གི་དགེ་བའི་བཤེས་གཉེན་དེ་བྱུང་ནས་དྲི་བ་དྲིས་ལན་བྱས་ནས་ཉམས་སུ་ལེན་དུས་ཚོར་བ་འདྲ་མི་འདྲ་མང་པོ་ཡོད་རེད། མདོར་ན་ཚོར་བ་ཐམས་ཅད་ཉམས་སུ་ལེན་པའི་ཚོར་བ་དེ་ལ་ཚོར་སྟོང་ཟེར་ཏེ་ཉམས་ལེན་དོན་མཐར་ཐུག་པ་དེ། དེ་ཕྱག་རྒྱ་ཆེན་པོའི་དོན་ཞེས་པ་དེ་ལ་བདེ་བ་ཡང་མི་འཛིན་པ་སྡུག་བསྔལ་ཡང་མི་འཛིན་པ་རང་ཉམས་སུ་ལེན་བདེ་བ་མྱོང་ཆོག་གི་ཡོད་རེད། སྡུག་བསྔལ་ལོངས་སྤྱོད་ཆོག་གི་རེད། དེ་ལ་ཆགས་པ་སྐྱེ་བ་དེ་ཞེན་པ་སྐྱེ་བ་དེ་ཚོར་ནས་ཞེན་པ་དེ་རང་སར་ཞོག་སྡང་བ་སྐྱེ་བ་དེ་སྡང་བ་སྐྱེ་དེ་ཚོར་དགོས་རེད། ཕྲ་བའི་ཕྲ་བ་དེ་ལ་ག་རེ་ཚོར་རྣམ་རྟོག་ཚོར་བ་སྐྱེ་བ་སེམས་ཀྱི་ཚོར་ནས་ཤེས་པ་གི་ཚོར་མ་ཐག་ཏུ་དེ་འདྲའི་རང་སར་ཞོག་ག་རེ་ནི་མཉམ་པ་ཉིད་ཀྱིས་འཇུག་ཐུབ་པ་དེ་ལ་མཉམ་ཉིད་བཏང་སྙོམས་ཟེར། དེ་ནི་གཅིག་ཁྱད་པར་དུ་ང་འདི་འགོག་དེ་ལོག་སྟེ་དེ་ནི་འཁྲུལ་པ་རེད། དེ་ནི་ཆགས་པ་རེད་དེ་ཡོད་རེད། དེ་ནི་ཚང་མ་མཉམ་པ་ཉིད་བྱས་ན་དེ་ནི་ཚོགས་དྲུག་རང་གྲོལ་སོང་། དེ་ནི་དེ་ཚོགས་འཁོར་ལ་འགྲོ་ཟབ་དོན་ཚོགས་འཁོར་དུ་བྱེད་པའི་གདམས་ངག་སོང་། དེ་དེར་བསྐྱེད་རིམ་ཐམས་ཅད་འདུ་གི་ཡོད་རེད། མདོར་བསྡུ་ན་ད་རུང་དེ་རིང་མདོར་གཅིག་བསྡུ་ན་ཕྱག་རྒྱ་ཆེན་པོ་ག་རེ་རེད། ཕྱག་རྒྱ་ཆེན་པོ་སྒོམ་ཞེས་པ་དེ་སེམས་ཀྱི་དྲན་ཤེས་ཤེས་རབ་རིག་པ་དེ་རེད། དེ་ཆུ་གཙང་མ་ནང་བཞིན་རེད། དེ་བདེ་བ་དང་སྡུག་བསྔལ་གཉིས་སོ་སོ་མ་ཤོར་བ་ཁོ་རང་ཐབས་ཐུབ་པ་དེ་ཆགས་ཡོད། ད་དེ་ཉམས་ལེན་ཐམས་ཅད་དོན་དེ་རེད། དེ་ལ་བསྐྱེད་རིམ་ཐམས་ཅད་འདུ་གི་ཡོད། བསྐྱེད་རིམ་གྱི་དོན།